Shitty car, but we hit the road. Doesn't matter where we going. Hi everyone, welcome back to my channel. ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་དགའ་བོ་དཔེ་བྱུང་སོང་། དེ་རིང་ང་ཚོ་གཉིས་Niagara Falls ལ་འགྲོ་བ་ཡིན། ཨ་ནི་ཚང་མ་ལ་ཡིན་དུང་དཀྲུག་བྱུང་ཡ་རག་ཡོད། ད་བེབ་ང་གཉིས་ག་པར་འགྲོ་རེད། ཏིས་ཧའིབ་ཅིག་ལ་ད། མཚོ་ལ་འགྲོ་རེད། དེ་རིང་ང་གཉིས་Niagara Falls ལ་ད། དུས་ཚོད་འདི་ལ་སྙིང་རྗེ་མེད་བུ་མོ། ཆུ་ཚོད་1་དང་ཚར་འགྲོ་འདུག་ལམ་ཁ་སྟོང་པ་སྟོང་པ་རེད་ཤག་ཨའུཊ་ལེཊ་ཚར་སོང་། གོ་ཤར་མོ་ར། གོ་དོ། ང་བསྡད་ཡོད་ལས། ང་ཚོ་གི་མོ་ཊ་འདི་རེད། མོ་ཊ་རྫིག་པོ་འདི། ཨའུཊ་ལེཊ་ལ་གཅིག་འགྲོ། ནའི་ག་ར་འགྲོ་བའི་ཞོར་དེ་ལ་ཨའུཊ་ལེཊ་ལ་གཅིག་འཁྱམ། ཉོ་ཆ་ཆུང་ཆུང་ཞིག་ཀྱང་ཡིན། རུམ་གི་ཅིག་རྒྱབ་དེ་པར་ཀིང་ཅིག་དང་འོང་དེ་ལ་པར་ཀིང་ཡིན། ནི་ཁང་པ་ཕྱི་ལོགས་འདི་ཡག་ཉོ་འདུག་ད་ནང་ལོགས་ག་འདྲ་ཡོད་ན་ཧ་མ་སོང་། རུམ་ཉལ་ཁྲི་གཉིས་འདུག་རུམ་འདི་རུམ་གཙང་མ་གཙང་མ་ཡག་པོ་འདུག་དེ་རིང་གི་ཨའུཊ་ཕིཊ། ཨ་མ་དེ་ངའི་པུས་མོ་ནག་རི་ནག་རི་རེད། དེ་རིང་ཨའུཊ་ཕིཊ། འཁྱག་སྒམ་འདུག་ཆ། ཨོ་ཚང་མ་ལོ། ཨ་ནི་ག་རེ། ང་ཚོ་རུམ་ལ་ཅེག་ཨིན་བྱས་ཚར་ཡིན། པར་ཀིང་ལ་སྒོར་མོ་17་རེད་ཤག་ནའིཊ་གཅིག་ལ་ཡོད་ར། ཨ་ནི་དེ་ཁ་ལོར། གོང་ལ་པོ་རུམ་དཔེ་ཡག་པོ་འདུག་ལོ་ཀེ་ཤན་གྱི་དཔེ་ཡག་པོ་འདུག་ཨ་ནི་ཚང་མ་འགྲིག་ཤག་རུམ་དཔེ་གཙང་མ་ཡོད་ཡག་པོ་འདུག་ད་ག་ཡོད་མ་ལབ་ན་བིའུ་གཅིག་པུ་ཡོད་མ་རེད། ཨ་ནི་ག་རེ། Clifton Hill ལབ་ཡི་ད་དེ་ལ། ཧེ་པ་ནིང་ཚ་བོ་རེད་ཤག་ད་འོན་ཏེ་སྐར་མ་གཅིག་གཉིས་ལང་ག་རེད་ཤག་ཨ་ནི་དེ་ནས་མར་Niagara Falls། ཕོལ་སི་འགྲམ་ད་འགྲམ་ར་ཡ། ང་ཚོ་ཏིས་ནས་ནི་མར་འགྲོ་ཡ་ཡིན། ཕོལ་སི་འགྲམ་ལ། བརྙན་ཐུང་སྤྲོ་བོ་བྱུང་ཡ་རེ་བ་ཡོད། དེ་རིང་ཨའུཊ་ལེཊ་ནས་ཉོ་ཆ་ཁ་ཤས་ཤིག་བརྒྱབ་ཡིན། ཨ་ནི་འོན་ཏེ་སྟོན་དགོས་སམ། དང་པོ་བེ་བེ་ཅིག་རེད་ཤག་བེ་བེ་ཤོར་ཊི། བེ་བེ་གི་ཕེ་ཝ་རི་ཊི་རེད་ར་དེ། ཤོར་ཊི་དེ། ཀ་ལར་ནག་པོ་ཡོད་རེད། ཨ་ནི་དེ་རིང་ཀ་ལར་སྔོན་པོ་ཞིག་ཡོད་རེད། ཨ་ནི་རྐང་སུ་ཉོས་ཡིན། ཚུར་འཁྱེར་སླེབས་ན་ང་ཚོ་རྐང་སུ། ཨ་ནི་ནའི་ཀི་ཤོར་ཊི་ལ་དེ་སྙིང་རྗེ་མོ་དཔེ། མ་འཇོ་དེ་སྙིང་རྗེ་མོ་ད་ཁ་དེ། ཨ་རི་ཙི་ཡ་ནས་འདི་ཉོས་ནས་ངེད་ཀྱིས་ག་ར་འདི་ཉོས་ཡིན་པ། ཨ་ཅག་གིས་སུ་ཝེ་ཊར་ཉོས་ས་ང་ལ། དེ་རིང་ངས་མ་འཇོ་གོ་གལ་ད་དུང་ཉོས་ཡིན། ཨ་རི་ཙི་ཡ་ད་དུང་། གོས་ཐུང་ནག་པོ་ང་སེཊ་ཆ་ཡི་ར་འོང་དེ། མ་འཇོ་འདི་ད་ངའི་ག་ཡ་དེ་རེད་ཁ་དེ། བྱས། ཨ་ནི་ག་རེ་ཀོ་སི་མེ་ཊིག་གི་ཤོབ་ནས་ངས་འདི་ཉོས། ཧེ་ལོ་ག་ཅི་མོའི་ཅུ་རའི་ཛར་འདྲ་ཞིག་རེད་ཤག་ཡིན་ན་ཡང་ག་རེ། SPF་གི་འདུག་ཨ་ནི་ཡག་པོ་འདུག་འོ་འདི་བྱས། ཨ་ནི་མ་སི་ཀ་ར་ད་ག་སེ་འདི་ཊ་རའི་བྱེད་དགོས་བསམ་སོང་། ཨ་ནི་ཚང་མ་100%ཅིག་ཡག་ཉོ་རུ་བྲིས་ཤག་ཨ་ནི་འོ་འདི་གི་མི་ནི་སའི་ཛི་འདི་ལེན་ཤག་ང་མ་སི་ཀ་ར་དེ་ཚོ་ཡང་གདོང་བཀྲུས་དུས་ཚང་མ་ཡང་ཁོ་ལེ་དེ་མ་ནག་པོ་འགྲོ་ཆགས་དེ་བྱེད་དང་། འོ་ནི་ག་འདྲ་ཡིན་ན་ཅིག་ལྟ་འོ་བསམ། Too Faced ག་ཅི་རེད། འོ་འདི་ག་རང་རེད། ང་ཚོ་རུམ་ལ་སླེབས། ཨ་ནི་ག་རེ་ངལ་གསོ་ཏིས་རྒྱག་དགོས་བསམ་སོང་ར། ང་མགོ་ཡུན་ན་དེ་བསམ་བློ་ཡག་པོ་བཏང་ར། ཉིན་གུང་ཁ་ལག་ཟ་ཡོད་མ་ར། ཨ་ནི་འོ་འདི་གྲོད་ཁོག་ལྟོགས་གྲོད་ཁོག་ལྟོགས་ན་མགོ་ན་དང་འོ་འདི་རེད། འོ་ད་ཁ་ལག་ཟ་འགྲོ་ཡ་ཡིན། ཁ་ལག་ཟ་ཨ་ནི་མ་ནི་མ་འཁྱམ་འགྲོ་ཡ་ཡིན། ད་ང་ཡིན་དེ་རུམ་ནས་མར་ཐོན་དུས། ག་ལེ་ག་ལེ་བྱས་ནས་གོམ་པ་རྒྱག་འགྲོ་དེ། ཟ་ཁང་ཡག་པོ་ཞིག་རག་པའི་རེ་བ་ཡོད། གྲོགས་ཏོ། སྙིང་རྗེ་ལ་མི་ནི་མ། གཉིད་ལ་ཉི་མ་ཡག་བྲེ་ཤ་ཤི་ད་ས་རིབས། ཨ་མིན། ག་རེ། ཉི་མ་ནུབ་ཉི་མ་ལགས། ཉི་མ་ཉི་མ་ཕ་ལ་བེ་ཤོ་རེ། ཨོ་བེབ་འདི་དང་འདི་ག་ལ་རོ་ལར་ཀོ་སི་ཊར་འགྲོ་རའིཌ་འདི་ག་ལ་གཅིག་འགྲོ་དེ་ཤི། སི་རང་ཚོ་ག་ར་ཝིག་ཊོ་རི་ཡ་ག་ཅི་དེ་ལ་དེ་ནར་ད་ར་ང་ནི་དང་པོ་དེ་བསྡད་དགོས་བསམ་སི་ད་ར་ཡ། སི་པོཊ་ཡག་པོ་འདུག་ད་ལོ་ཀེ་ཤན་ཨ་མིན། Clifton Hill དེ་མ་འགྲམ་དེ་ག་རང་རེད། ད་ང་ཡིན་དེ་ཁ་ལག་ཟ་ཤེས། འདི་འདུག་ཤ་ཝར་མ་འདུག་ང་ཤ་ཝར་མ་ཟ་ཡིན་འགྲོ་ས། འོ་འདི་འདི་ནང་འཛུལ་ལེ་ཡིན། ད་ཡིན་ན་ག་འདྲ་ཤེས་ན་ཤི། ངེད་ཀྱི་ཅི་ཀེན་ཤ་ཝར་མ་སླེབས་སོང་། ཨ་མ་ཕ་རའི་སི་མང་ག་ལ་ཤི། གྲོད་ཁོག་ཞེ་པོ་ལྟོགས་སོང་། བོད་པའི་ཁ་ལག་སླེབས་སོང་། ཁ་ཅིག་ཏོ་ལེམ་མན་ཌི། ལེམ་མན་ཌི། བོད་པ་ང་གཉིས་གེམ་ཛོན་ལ་སླེབས་ཡོད། དེ་ལ་གེམ་ཏིས་ཅིག་རྩེ། ཨ་ནི་མར་འགྲོ་ཡིན། འགྱུར་བ་དང་ཤ། མི་ཚེ་འདི་ང་ལ་འགྱུར་བ་དང་ཤ། ལ། ཁ་སིན་ནོ་ཁ་ཚ་སྐད་རེད། ཨོ། ད་ནང་ཀུན་ཆ་ར་གློག་སྤར་ཤག་ད་དེའི་རྗེས་ལ་ཕ་ཡར་ཝརཀ་སི་ཡོད་རེད་ཆེ། མི་ར་མ་ཡ་ན་ཏོ། རོགས་པ་འཆམ་པོའི་མཉམ་དུ་མཚམས་མཚམས་འཁྱམ་འཁྱམ་བྱེད། ང་ནི་ཆུང་ཆུང་དེ་ཚོ་ཡང་མེད་པ་ཏང་བྱེད། སྐྱིད་པོ་སྡུག་པོ་ག་རེ་བྱུང་ནས་བྱས་བྱས། པར་སོང་། ད་ཚོ། ད་ང་ཚོ་ཤོག་པ་ལྟ་ས་ནས་ཡར་ལོག་འགྲོ་དུས། ཨ་ནི་ནའིཊ་ལའིཕ་ཧང་སང་སྙིང་རྗེ་མོ་འདུག་བའེ་བའེ། གཅིག་གཉིས་གསུམ། Overtime. འདི་འདི། ཨ་འདི་ཕ་གུ་རེད་ས། ད་ང་གཉིས་རུམ་ལ་ལོག་འགྲོ་ཡ་ཡིན། འོ་ད་སྙིང་རྗེ་མོ་འདུག་ད། སང་ག་སེང་གེ་ཨ་རི་འོ་རི་ཚ་བོ་འདུག་དེ་ལ། ང་ཚོ་རུམ་སླེབས་སོང་། འདི་རེད། Days Inn ཡིན་ན་ཡང་ག་རེ། ཨིན་འདྲ་བོ་མི་འདུག་འདི་ཡང་བེད་ཧོ་ཊེལ་འདུག་འདི་ཡང་། आ गया हमारा रूम। ཐང་ཡུལ་ཆེ་ཞིག་ད་རེད་ད་ཨ་མ། ཨ་ནི་ཨོ་རི་ཇིན་འགྲོ་ས་རེད་ད་རེད་ད། ང་ཚོ་ཡི་སི་ཊི་བིའུ། ཨ་ནི་ཚང་མ་ལོ་དེ་རིང་གི་ཉིན་ཤུ་དེ་ཙམ་འགྲོ་བྱུང་ཡོད། འགྲོ་བྱུང་ན་ལའིཀ་ཤེར་དང་ཆེ་ནལ་དེ་གསར་པ་ཡིན་ན་སབ་སི་ཀ་རའིབ་བྱས་དང་ཚང་མ་ལོ། Take care, stay safe. རྗེས་མ་ཉིན་ཤུ་ལ་མཇལ། Bye bye. Destination unknown. I don't care where the stops. 'Cause when I want.